བཟང་པོའི་བསྐལ་པ་འདིར་འཛམ་བུ་གླིང་དུ་སངས་རྒྱས་1002་བྱོན་པའི་ནང་ཚན་མ་འོངས་རྣམ་འདྲེན་ལྔ་པ་རྗེ་བཙུན་བྱམས་པ་མགོན་པོའི་རྣམ་ཐར་མདོར་བསྡུས་ཙམ་ཞུ་ན། བྱམས་མགོན་འདི་ཉིད་སྔོན་བསྐལ་པ་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པའི་སྔོན་རོལ་དུ། འཁོར་ལོས་སྒྱུར་བའི་རྒྱལ་པོ་རྣམ་པར་སྣང་མཛད་ཅེས་བྱ་བར་གྱུར་པའི་ཚེ། དེ་བཞིན་གཤེགས་པ་ཐུབ་པ་ཆེན་པོ་ལ་གདུགས་ཚོད་ཕུལ་ནས་བླ་ན་མེད་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཡང་སྔོན་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་གསེར་མདོག་ཅན་དུ་གྱུར་པའི་ཚེ། སངས་རྒྱས་གསེར་བཟང་པོའི་འཁོར་དང་བཅས་པ། ལོ་བྱེ་བ་ཕྲག་84་བཀུར་སྟི་བྱས་ཏེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཡང་སྔོན་བསྐལ་པ་ཆེན་པོ་འཛིན་པ་ཞེས་བྱ་བ་འཁོར་ལོས་སྒྱུར་བའི་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཀྱི་མདུན་ན་འདོན། བྲམ་ཟེ་རྒྱ་མཚོའི་རྡུལ་གྱི་སྲས། རྒྱ་མཚོའི་སྙིང་པོ་རབ་ཏུ་བྱུང་ནས། སངས་རྒྱས་ཏེ་དེ་བཞིན་གཤེགས་པ་རིན་ཆེན་སྙིང་པོ་ཞེས་བྱ་བར་གྱུར་པའི་ཚེ། ཡབ་བྲམ་ཟེ་རྒྱ་མཚོའི་རྡུལ་གྱིས་རྒྱལ་པོ་རྩིབས་ཀྱི་མུ་ཁྱུད་དང་། རང་གི་སློབ་མ་བྲམ་ཟེ་རིག་བྱེད་སློབ་པ་1000་ལ་སོགས་པར་ཡང་ཡང་བསྐུལ་ཏེ། སངས་རྒྱས་རིན་ཆེན་སྙིང་པོའི་སྤྱན་སྔར་བྱང་ཆུབ་ཏུ་ཐུགས་བསྐྱེད་དུ་བཅུག་ཅིང་། དེའི་ཚེ་དེ་བཞིན་གཤེགས་པས་དེ་དག་བསྐལ་པ་བཟང་པོ་འདིར་འཚང་རྒྱ་བའི་ལུང་བསྟན་ནས། རིག་བྱེད་སློབ་པ་1000་པོ་དེ་དག་གིས་རང་རང་གི་གདུལ་ཞིང་བཟུང་བ་ན། དང་པོ་འཁོར་བ་འཇིག་ནས་ཐ་མ་མེད་པར་སྣང་མཛད་ཀྱི་བར་ཐམས་ཅད་ཀྱིས། རང་རང་གི་སངས་རྒྱས་ཀྱི་ཞིང་འདུལ་སླ་བ་དང་ཞིང་དག་པ་ཤ་སྟག་བཟུང་ནས། རྩོད་ལྡན་ཚེ་ལོ་100་པའི་དུས་འདི་དང་། ཚེ་ལོ་100་པའི་དུས་འདི་ནི། སྙིགས་མ་ལྔ་བདོ་བའི་དུས་ཚེ་ཐུང་ནད་མང་དམུ་རྒོད་འདུལ་དཀའ་བ་སོགས་ཧ་ཅང་ངན་ཆེ་བ་དང་། མ་འོངས་ཚེ་ལོ་80000་པའི་དུས་དེ་ནི་སྣོད་བཅུད་ཐམས་ཅད་ལྷ་དང་མཉམ་པའི་ཕུན་སུམ་ཚོགས་ཤིང་། མི་རྣམས་རང་བཞིན་གྱིས་དགེ་བའི་ལམ་ལ་གནས་པ་ཤ་སྟག་འབྱུང་བས་ཧ་ཅང་བཟང་ཆེ་སྟེ། ཐམས་ཅད་ཀྱིས་བཏང་སྙོམས་སུ་བཞག་སྟེ་ལུས་པ་ན། བྲམ་ཟེ་རྒྱ་མཚོའི་རྡུལ་གྱིས་ཐུགས་རྗེས་མ་བཟོད་པར་ཚེ་ལོ་100་པའི་དུས་འདིར་འབྱོན་པའི་ཐུགས་བསྐྱེད། བྱམས་མགོན་འདི་ཉིད་རིག་བྱེད་སློབ་པ་1000་གི་ལྔ་པ་དྲི་མེད་འོད་ཅེས་བྱ་བར་གྱུར་པ་དེས་ཐུགས་ཀྱིས་མ་བཟོད་ནས་ཚེ་ལོ་80000་པའི་དུས་སུ་ཞིང་འདིར་འཚང་རྒྱ་བའི་མཛད་པ་སྟོན་པར་ཐུགས་བསྐྱེད་པ་ན། སངས་རྒྱས་རིན་ཆེན་སྙིང་པོས་ཀྱང་བསྐལ་བཟང་གི་སངས་རྒྱས་ལྔ་པར་འགྱུར་བར་ལུང་བསྟན་པར་མཛད། གཞན་ཡང་འཁོར་སྒྱུར་ཡོན་འཁོར་སྐྱོང་གི་སྲས་སྐ་རགས་ཅན་ཞེས་བྱ་བར་གྱུར་པའི་ཚེ། སངས་རྒྱས་ཡོན་ཏན་རིན་ཆེན་སྣ་ཚོགས་བཀོད་པའི་རྒྱལ་པོའི་སྤྱན་སྔར་ཐུགས་བསྐྱེད་པ་སོགས་སངས་རྒྱས་མང་པོའི་སྤྱན་སྔར་ཐུགས་བསྐྱེད་པར་མཛད་ཅིང་། དེ་ལྟར་ཐུགས་བསྐྱེད་ནས་བསྐལ་པ་དཔག་ཏུ་མེད་པར་ཚོགས་གཉིས་བར་མ་ཆད་དུ་བསགས། དེའི་ཚེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཡོངས་འཛིན་དུ་བསྟེན་ནས་དབུ་གཙུག་ཏུ་འབྲལ་མེད་བསྒོམས་པས། གདུལ་བྱ་རྣམས་ཀྱིས་བྱམས་མགོན་གྱི་དབུའི་གཙུག་ན་བྱང་ཆུབ་མཆོད་རྟེན་ཡོད་པར་མཐོང་སྟེ། ད་ལྟ་བྱམས་མགོན་གྱི་སྐུའི་དབུ་གཙུག་ཏུ་མཆོད་རྟེན་རེ་བྱེད་སྲོལ་ཡོད་པ་འདི་ཡང་དེའི་རྒྱུ་མཚན་གྱིས་ཡིན། དེ་བཞིན་གཤེགས་པ་རིན་ཆེན་གདུགས་འཇིག་རྟེན་དུ་བྱོན་པའི་ཚེ། བྱམས་མགོན་འདི་ཉིད་དགེ་སློང་བློ་གྲོས་བརྟན་པ་ཞེས་བྱ་བར་གྱུར་ནས། དེ་བཞིན་གཤེགས་པ་དེ་ཉིད་བསྙེན་བཀུར་ཞིང་ལོ་84000་གི་བར་དུ་ཉིན་རེ་བཞིན་སེམས་ཅན་བརྒྱ་ཕྲག་རེ་ཙམ་བསླབ་པའི་གཞི་ལྔ་ལ་མ་བཀོད་ཀྱི་བར་ལ་ཟས་མི་ཟ། སེམས་ཅན་གྱི་དོན་དུ་འགྱུར་བ་མཐོང་ཚེ་ཞག་མང་པོའི་བར་དུ་ཟས་བཅད་ཀྱང་དེས་མི་སྐྱོ་བར་སེམས་ཅན་གྱི་དོན་ལ་བརྩོན་པར་མཛད་དེ། སྲོག་ཆགས་བྱེ་བ་ཁྲག་ཁྲིག་འབུམ་ཕྲག་36་བསླབ་པའི་གཞི་ལྔ་ལ་བཀོད། སྲོག་ཆགས་བྱེ་བ་ཕྲག་གསུམ་ཐེག་པ་ཆེན་པོའི་ལམ་ལ་བཀོད། སྲོག་ཆགས་གྲངས་མེད་པ་ཞིག་ལ་བྱམས་པའི་ཏིང་ངེ་འཛིན་བསྐྱེད་པར་མཛད། ཐ་ན་གྲོང་དང་གྲོང་ཁྱེར་སོགས་གང་དང་གང་དུ་བྱོན་པའི་ཚེ་ཡང་། གང་གི་ཞལ་མཐོང་བ་དང་གསུང་ཐོས་པ་ཕྱག་གིས་རེག་པ། གང་དུ་ཞབས་བཞག་པའི་ས་དེར་གནས་པའི་སེམས་ཅན་དེ་དག་ཀྱང་བྱམས་པའི་ཏིང་ངེ་འཛིན་ལ་བཀོད་པས་ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པས་བསྟོད་བསྔགས་རྒྱ་ཆེར་བསྒྲགས་པ་ལ་བརྟེན་ནས། ཕྱོགས་བཅུའི་ཞིང་ཁམས་ཐམས་ཅད་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་ཞེས་མཚན་དུ་གྲགས་ལ། སྐྱེ་བ་ཐམས་ཅད་དུ་བྱམས་པའི་མཚན་དང་ལྡན་ཞིང་། མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ཡང་དེ་བཞིན་གཤེགས་པ་བྱམས་པ་ཞེས་མཚན་དུ་གྲགས་པ་ཡིན། དེ་ལྟ་བུའི་རྗེ་བཙུན་བྱམས་པ་མགོན་པོ་ཞིང་འདིར་བྱོན་ནས་འཚང་རྒྱ་བའི་མཛད་པ་སྟོན་པའི་དུས་ནི། བསྐལ་པ་བཟང་པོ་འདིར་ཡ་ཐོག་རིང་མོ་དང་མ་ཐོག་རིང་མོ། བར་གྱི་ཁུག་པ་18་བཅས་ཡོད་པ་ལས། ད་ལྟའི་དུས་འདི་ཡ་ཐོག་རིང་མོའི་གནས་སྐབས་ཡིན། འདི་རྫོགས་ནས་བར་གྱི་ཁུག་པ་18་ཀྱི་མགོར་རྗེ་བཙུན་བྱམས་མགོན་ཞིང་འདིར་འབྱོན་པར་འགྱུར་ལ། དེ་ཡང་ད་ལྟའི་ཐུབ་བསྟན་འདི་ལོ་5000་དུ་གནས་པ་རིམ་གྱིས་རྫོགས་ནས་ནུབ་པའི་རྗེས། སེམས་ཅན་རྣམས་ཚེ་ལོ་10་ལ་རིང་མཐའ་བཅད་པའི་དུས་འབྱུང་ཞིང་། དེ་ནས་མུ་གེ་དང་ནད་དང་མཚོན་གྱི་བསྐལ་པ་རྣམས་རིམ་གྱིས་འབྱུང་སྟེ། སེམས་ཅན་རྣམས་ཤིན་ཏུ་སྡུག་བསྔལ་ཞིང་ཉམ་ཐག་པར་གྱུར་པ་ན། རྗེ་བཙུན་བྱམས་མགོན་གྱི་སྤྲུལ་པ་སྐུ་གཟུགས་ཁྲུ་གང་པ། ཆོས་གོས་གསོལ་ཞིང་མཛེས་སྡུག་གཟི་བརྗིད་འབར་བ་ཞིག་བྱོན་པ་སེམས་ཅན་དེ་རྣམས་ཀྱིས་མཐོང་ནས་ངོ་མཚར་སྐྱེས་ཤིང་དད་དེ། ཁྱོད་ཀྱིས་འདི་ལྟ་བུའི་སྐུ་གཟུགས་མཛེས་པ་ཅི་ལས་བྱུང་ཞེས་གསོལ་བ་ན། ངས་བཟོད་པ་བསྒོམས་པས་འདི་ལྟར་བྱུང་བ་ཡིན། ཁྱེད་རྣམས་ཀྱིས་ཀྱང་བྱམས་པ་དང་བཟོད་པ་སྒོམས་ཤིག་དེ་ལྟར་བྱས་ན་ང་དང་འདྲ་བར་འགྱུར་རོ་ཞེས་གསུངས་པས། བྱམས་པའི་ཐུགས་བསྐྱེད་ཀྱི་མཐུས་སེམས་ཅན་དེ་དག་གིས་བཟོད་པ་བསྒོམས་པས། རིམ་གྱིས་བསོད་ནམས་རྒྱས་ནས་ཚེ་རིང་དུ་འཕེལ་ཏེ་ཚེ་ལོ་20་པ་དང་། 30་པ་སོགས་ཇེ་རིང་དུ་གྱུར་ཅིང་བདེ་སྐྱིད་ཀྱང་ཇེ་འཕེལ་དུ་སོང་སྟེ། འཛམ་གླིང་གི་ས་ཆེན་པོའི་ཁྱོན་དེ་ཐམས་ཅད་ལག་མཐིལ་དང་མཉམ་ཞིང་ཡངས་པ་སོགས། བདེ་བ་ཅན་གྱི་སྣོད་བཅུད་ཀྱི་བཀོད་པ་ལྟ་བུའི་ཡོན་ཏན་བརྗོད་ཀྱིས་མི་ལང་བ་ཞིག་འབྱུང་ལ། དེར་སྐྱེས་པའི་མི་རྣམས་ཀྱང་ལྷ་ཡི་དཔལ་འབྱོར་ལ་ལོངས་སྤྱོད་ཅིང་། ཚེ་ལོ་80000་ཐུབ་པ། ལུས་གཟུགས་ཆེ་བ་དེང་སང་གི་མིའི་འདོམ་22་ཙམ་ཡོད་པ། ལྷའི་ལུས་དང་ཁྱད་པར་མེད་པ་ཤ་སྟག་འབྱུང་བ་དེའི་དུས་སུ་འབྱོན་པ་ཡིན། བྱམས་མགོན་གང་དུ་བྱོན་པའི་གནས་ནི། བདག་ཅག་གི་སྟོན་པ་མྱ་ངན་ལས་འདའ་ཚུལ་བསྟན་ས་གྲོང་ཁྱེར་རྩྭ་ཅན་ནམ་རྩྭ་མཆོག་གྲོང་དུ། ཏོག་གི་བློ་གྲོས་ཞེས་བྱ་བའི་རྒྱལ་པོའི་ཕོ་བྲང་ཡངས་ཤིང་རྒྱས་པ། སྐྱེད་མོས་ཚལ་དང་གྲོང་དང་གྲོང་ཁྱེར་ལ་སོགས་པ་མཐའ་དག་ལྷ་ཡུལ་གྱི་འབྱོར་པ་ཟིལ་གྱིས་གནོན་ནུས་པ་ཞིག་འབྱུང་ལ། དེར་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་བྱ་བ་བྱུང་ཞིང་། དེའི་མདུན་ན་འདོན་ཆེན་པོ་བྲམ་ཟེ་ཚངས་རབ་དང་དེའི་བཙུན་མོ་ཚངས་ལྡན་མ་གཉིས་ཀྱི་སྲས་སུ་བྱམས་མགོན་འདི་ཉིད་དགའ་ལྡན་ནས་གཟིགས་པ་ལྔ་ལ་གཟིགས་ཏེ་ལྷུམས་སུ་ཞུགས། སྐྱེད་མོས་ཚལ་མེ་ཏོག་བཟང་སྐྱེས་ཞེས་བྱ་བར་ཡུམ་ཚངས་ལྡན་མས་རྩིབ་ལོགས་གཡས་ནས་སྐུ་བལྟམས། འོད་ཀྱིས་འཇིག་རྟེན་ཐམས་ཅད་བཀང་། ལྷ་དབང་བརྒྱ་བྱིན་གྱིས་བར་སྣང་ལ་བླངས། ཕྱོགས་བཞིར་གོམ་པ་བདུན་རེ་བོར་བའི་ཤུལ་དུ་གཏེར་ཆེན་པོ་རེ་དང་པདྨ་རེ་འབྱུང་ཞིང་། རྒྱལ་པོ་དུང་ལ་སྲས་1000་འཁྲུངས་པ་དང་། ལྷ་རྣམས་ཀྱིས་མཆོད་པ་སྣ་ཚོགས་བྱས་པ་སོགས་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་འབྱུང་། སྒྱུ་རྩལ་སྟོན་པ་སོགས་གཞོན་ནུ་རོལ་རྩེད་མཛད་པས་སྲོག་ཆགས་གྲངས་མེད་སྨིན་གྲོལ་ལ་བཀོད་ཅིང་ལོ་20000་བར་ཁྱིམ་དུ་བཞུགས། དེ་ནས་འཚང་རྒྱ་བའི་དུས་ལ་བབ་པ་ན་རྒྱལ་པོ་དུང་གིས་རིན་པོ་ཆེའི་མཆོད་སྡོང་སྦོམ་སུ་འདོམ་64་ཕང་དུ་འདོམ་1000་ཡོད་པ་ཞིག་བྱམས་པའི་ཡབ་ཚངས་རབ་ལ་ཕུལ། དེས་བྲམ་ཟེ་རྣམས་ལ་བྱིན། བྲམ་ཟེ་རྣམས་ཀྱིས་དེ་མ་ཐག་བཤིག་སྟེ་དགོས་པ་གཟིགས་པ་ལ་བརྟེན་ནས་མི་རྟག་པ་ཐུགས་ལ་དགོངས་ཏེ། ཡབ་ལ་གནང་བ་གསོལ་ནས་བྲམ་ཟེ་དང་རྒྱལ་པོ་4080་དང་བཅས་ཏེ་རབ་ཏུ་བྱུང་ནས། ཀླུ་ཤིང་ཞེས་པའི་བྱང་ཆུབ་ཀྱི་ཤིང་དྲུང་དུ་འཁོད་དེ། རབ་ཏུ་བྱུང་བའི་ནུབ་མོ་དེ་ཉིད་ལ་མངོན་པར་རྫོགས་པར་སངས་རྒྱས། ཞག་བདུན་དུ་ཆོས་མ་གསུངས་པ་ལ། ཚངས་པས་གདུགས་དཀར་པོ་གསེར་དང་མུ་ཏིག་གིས་བརྒྱན་པ་དཔག་ཚད་གསུམ་ཡོད་པ་འཛིན་ཅིང་། གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ་ཏེ་གསོལ་བ་བཏབ་པ་ལ་བརྟེན་ནས། མེ་ཏོག་མཛེས་པར་རྒྱས་པའི་སྐྱེད་མོས་ཚལ་དུ་གཤེགས་ཤིང་། དེར་གཤེགས་པའི་རྫུ་འཕྲུལ་དང་ཆོ་འཕྲུལ་རྣམས་མཐོང་བས། རྒྱལ་པོ་དུང་ཡབ་སྲས་དང་། བཙུན་མོ་དང་བཅས་རྒྱལ་པོ་4080། ཚངས་རབ་སོགས་བྲམ་ཟེ་4080། སྲོག་ཆགས་སྟོང་ཕྲག་གྲངས་མེད་པ་རྣམས་ཀྱང་དེར་འདུས་ཏེ་རབ་ཏུ་བྱུང་། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་འདུས་པ་དང་པོ་ལ། དགྲ་བཅོམ་པ་དུང་ཕྱུར་དགུ་དང་བྱེ་བ་དྲུག། གཉིས་པ་ལ་དུང་ཕྱུར་དགུ་དང་བྱེ་བ་བཞི། གསུམ་པ་ལ་དུང་ཕྱུར་དགུ་དང་བྱེ་བ་གཉིས་བྱུང་། དེའི་ཚེ་རྒྱལ་བའི་འོད་ཟེར་གྱིས་གླིང་འདིར་མུན་པ་མེད་ཅིང་ཉི་ཟླའི་འོད་ཀྱང་ཟིལ་གྱིས་མནན་ནས། མེ་ཏོག་ཁ་བྱེ་གསུམ་དང་། བྱ་རྣམས་སྒྲ་སྒྲ་མི་གྲགས་ཀྱི་ཁྱད་པར་ཙམ་ལས་ཉིན་མཚན་གྱི་ཁྱད་པར་འབྱེད་དུ་མེད་ཅིང་། སྐྱེ་བོ་ཐམས་ཅད་ཀྱང་བདེ་སྐྱིད་ཕུན་སུམ་ཚོགས་ཤིང་བྱམས་པ་ལ་གནས་ཤིང་། ཆོས་བཞིན་སྤྱོད་པ་ཤ་སྟག་ཡིན། སངས་རྒྱས་ཉན་ཐོས་དང་བཅས་པ་བསོད་སྙོམས་ལ་གཤེགས་པ་ན་ཡང་། ནམ་མཁའ་ནས་ལྷ་རྣམས་ཀྱིས་མཆོད་ཅིང་ལྷ་ཡི་ཞལ་ཟས་གྱ་ནོམ་པ་སྟོབ་པར་བྱེད། དེ་ལྟར་ལོ་6000་འི་བར་དུ་སེམས་ཅན་གྲངས་མེད་དཔག་ཏུ་མེད་པའི་དོན་མཛད་ཅིང་། འཁོར་ལོ་བསྐོར་ནས་ཡོངས་སུ་མྱ་ངན་ལས་འདས་ཏེ། སྐུ་གདུང་ནི་རིལ་བུ་གཅིག་ཏུ་བཞུགས་པ་དང་། དམ་པའི་ཆོས་ནི་ལོ་80000་འི་བར་དུ་གནས་པ་སོགས་མདོ་སྡེ་བསྐལ་བཟང་སོགས་ལས་གསུངས་ཤིང་། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་རབ་ཏུ་བྱུང་ནས་བསླབ་པའི་གཞི་རྣམས་བསྲུང་ཡང་། ཐེག་པ་གསུམ་གང་རུང་གི་འབྲས་བུ་མ་ཐོབ་པ་རྣམས། བྱམས་མགོན་ཞིང་འདིར་བྱོན་ནས་ཆོས་འཁོར་བསྐོར་བའི་ཚེ་རྗེས་སུ་བཟུང་ནས་འབྲས་བུ་ཐོབ་པ་དང་། དེ་བཞིན་དུ་ཤཱཀྱའི་དགེ་འདུན་ལ་ཆོས་གོས་དང་བསོད་སྙོམས་དང་སྨན་ལ་སོགས་པ། དད་པས་འབུལ་བ་རྣམས་དང་། ཉ་སྟོང་བརྒྱད་གསུམ་དང་ཆོ་འཕྲུལ་ཟླ་བ་སོགས་དུས་ཆེན་རྣམས་སུ་དགེ་སྦྱོར་དང་ཡན་ལག་བརྒྱད་པའི་ཚུལ་ཁྲིམས་སོགས་བསྲུང་བ་རྣམས་ཀྱང་། མ་འོངས་བྱམས་མགོན་ཞིང་འདིར་བྱོན་པའི་ཚེ་དེའི་འཁོར་དུ་སྐྱེས་ནས་གསུང་གི་བདུད་རྩི་ཐོབ་སྟེ་འཁོར་བ་མཐའ་ཅན་དུ་འགྱུར་བ་ཡིན་ཏེ། བྱམས་པ་ལུང་བསྟན་པའི་མདོ་ལས། ཤཱཀྱ་སེང་གེའི་བསྟན་པ་ལ། བསླབ་གཞི་ཡང་དག་བླངས་ནས་ནི། ཇི་ལྟར་གསུངས་བཞིན་རབ་བསྒྲུབས་ན། ང་ཡི་བསྟན་ལ་ལྷག་པ་ཡིན། དགེ་འདུན་ལ་ཡང་ལྷུང་བཟེད་དང་། ཞལ་ཟས་དང་ནི་བཏུང་བ་དང་། སྙུང་གཞི་སྣ་ཚོགས་སྦྱིན་པ་རྣམས། ཕུལ་ན་ང་ཡི་བསྟན་ལ་ལྷག། 14་དང་ནི་15་དང་། དེ་བཞིན་ཟླ་ཕྱེད་ཚེས་8་དང་། ཆོ་འཕྲུལ་གྱི་ནི་ཟླ་བ་ལ། བསྙེན་གནས་ཡན་ལག་བརྒྱད་བསྲུང་ཞིང་། ཆོས་དང་གསོ་སྦྱོང་ལེགས་བྱས་ན། ང་ཡི་བསྟན་ལ་ལྷག་པ་ཡིན། ཞེས་བྱམས་མགོན་རང་ཉིད་ཀྱིས་རྡོ་རྗེ་བཀའ་མི་འགྱུར་བའི་ཞལ་གྱིས་བཞེས་པ་ལགས་པས། རང་རེའི་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་རྣམས་ཀྱིས་ཚུལ་ཁྲིམས་སྲུང་བ་དང་། བྱམས་པས་དམ་བཅས་པའི་གཟུངས་ཁ་ཏོན་དུ་བྱེད་པ་དང་། བྱམས་པའི་སྐུ་བཞེངས་པ། བྱམས་པའི་སྨོན་ལམ་འདོན་ཞིང་གཞན་ལ་སྤེལ་བ་དང་། བྱམས་ཆོས་སྡེ་ལྔ་ལ་ཐོས་བསམ་སྒོམ་གསུམ་སོགས་ལ་འབད་ན། ངེས་པར་དུ་རྗེ་བཙུན་བྱམས་མགོན་ཞིང་འདིར་བྱོན་པའི་ཚེ། རྒྱལ་བའི་ཐུགས་བསྐྱེད་དང་སྨོན་ལམ་གྱི་བདེན་མཐུས། རང་རེ་དེ་ཡི་འཁོར་དུ་སྐྱེས་ཏེ། ཐེག་གསུམ་གྱི་གདམས་པས་རྒྱུད་ཚིམ་སྟེ། རྣམ་གྲོལ་གཏན་བདེའི་བཙན་ས་ཟིན་པར་གདོན་མི་ཟ་བས། འབྱུང་དཀའ་འཇིག་སླ་བྱུང་ཡང་སྙིང་པོ་མེད་པའི་འདི་སྣང་སྲིད་པའི་དལ་འབྱོར་རྨི་ལམ་གྱི་རོལ་རྩེད་ལྟ་བུ་ལ་མགོ་བོ་འཁོར་ཏེ། མི་ཚེ་སྟོང་ཟད་དུ་མ་སོང་།